དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་གི་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་ལྟ་ངའི་རོགས་པ་ཞིག་གིས་ཀུ་ཤུ་གློག་ཀླད་གསར་པ་ནང་ལོགས་གསར་པ་ཅིག་ནང་ལ་ད་ལྟ་དེ་སྨོན་ལམ་བོད་ཡིག་དུ་མ་ནང་འཇུག་བྱེད་པའི་སྐབས་སུ་དཀའ་ངལ་ཆུང་ཆུང་ཞིག་འཕྲད་ཀྱི་འདུག་ད་དེ་འདྲ་ཡིན་དུས་ཡང་དཀའ་ངལ་དེ་དང་གཅིག་པ་གཅིག་རྐྱང་མི་གཞན་པ་ལ་ཡང་འཕྲད་སྲིད་ཀྱི་རེད་དྲན་ནས་ངས་ད་དེ་ག་འདྲ་ད་དཀའ་ངལ་དེ་ག་འདྲ་སེལ་དགོས་ཡོད་མེད་ཅེས་ར་འོ་དེའི་སྐོར་ལ་བརྙན་ཐུང་ཞིག་བཟོ་ན་དྲན་སོང་། སྤྱིར་བཏང་ང་ཚོ་ད་ལྟ་ཀུ་ཤུ་གློག་ཀླད་ཀྱི་ནང་ལོགས་ལ་མཉེན་ཆས་སྨོན་ལམ་བོད་ཡིག་དེ་བླུགས་འོང་དུས། སྔས་མ་ནང་བཞིན་བླུགས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྔས་མ་མཉེན་ཆས་དེ་རང་འཇགས་བླུགས་པ་ཡིན་ན་གང་ཡིན་ཟེར་ན་སྔས་མ་མཉེན་ཆས་དེ་གིས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་པ་ཡིན་ན་དེ་མཉེན་ཆས་རྙིང་པ་རེད་ཤག་དེ་འདྲ་འདྲ་བོ་ཞིག་ལབ་ནས་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཡང་ཨ་ནི་ད་ལྟ་མཉེན་ཆས་གཞན་པ་ཅིག་འདུག་ད་ལྟ་ག་འདྲ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད། ཕབ་ལེན་བྱས་པ་ཚར་བ་ཡིན་ན་ཨ་ནི་ནང་འཇུག་ག་འདྲ་བྱེད་དགོས་ཡོད་མེད་ཞུ་ར། ཨ་ནི་དེ་གས་དེ་ངས་མ་ཨ་ནི་གཤམ་ག་ལེ་ག་ལེ་མ་སྟོན་གི་ཡིན། ད་ལྟ་ང་ཚོ་དུས་སུ་མ་གློག་ཀླད་རང་ནང་ལ་མ་འགྲོ་ཟེར་བལྟས་པ་ཡིན་ན། ད་ལྟ་མདུན་ལ་འཆར་ངོས་ཤར་བསྡད་དེ་དེ་ངས་ཊེ་ལི་གྷ་རམ་ཐོག་གི་ད་ལྟ་ངས་མཉེན་ཆས་འདྲ་བོ་ཁ་ཤས་ཅིག་བཞག་ས་དེ་རེད་བརྗོད། དེ་ནང་གི་ད་ལྟ་སྨོན་ལམ་བོད་ཡིག་དེ་ཨ་ནི་ང་ལ་ད་ལྟ་ངས་ད་ག་རང་ཁྲིད་བསྡད་ཀྱི་འདུག་དཔེར་ན་ད་དེ་ལ་དེ་བ་ཞིག་མ་འགྲོ་བ་ཡིན་ན་རོ། ད་ལྟ་དེ་འདྲ་བོ་ཡིན་ན་ངས་ད་ལྟ་ཊེ་ལི་གྷ་རམ་སྒང་ལ་བཞག་འཇོག་གི་སྨོན་ལམ་བོད་ཡིག་དེ་རེད། དེ་དེ་འདྲ་བོ་ཞིག་ལེན་པ་ཡིན་ན་དེ། ད་དེ་འདྲའི་རྙོག་དྲ་སླེབས་བསྡད་ཀྱི་འདུག་ད་དེ་འདྲའི་རྙོག་དྲ་སླེབས་འདུག་ད་རྙོག་དྲ་དེ་སང་ལ་ག་རེ་བྱེད་དགོས་ལབ་ན་ང་ཚོ་ད་ལྟ་དྲ་ཚིགས་དེ་དེ་ག་འགྲོ་དགོས་རེད། ད་ལྟ་དྲ་ཚིགས་དེ་ངེད་ཀྱི་ཡུ་ཊུབ་ད་ག་རང་བརྙན་ཐུང་ད་ག་རང་འོག་ལ་བཞག་བྱེད་ཀྱི། དྲ་ཚིགས་དེ་འདྲ་བོ་འདྲ་བོ་ཞིག་ན་ཀྲིབ་སེབ་ཟེར་ཏེ་ང་ཚོ་ཊི་བེཊ་བོད་པ་གི་ད་ལྟ་གློག་ཀླད་སྒང་བདེ་འཇགས་ཀྱི་ལས་ཀ་བྱེད་མཁན་དེ་འདྲ་ཅིག་བཟོ་རྒྱུ་དྲ་ཚིགས་རེད། དེ་ག་ཅིག་བདེ་འཇགས་སྤེལ་དགོས་རེད། ད་དེ་ནང་ལ་ཁ་ཐུག་དེ་ག་ལ་ངས་དྲ་ཚིགས་དེ་བཞག་ཡོད་མེད་ན་ཁ་ཐུག་དེ་ག་ལ་ཡོང་ཐུབ་ཀྱི་རེད། དེ་ཡོང་དེ་ནས་དེ་ག་ལ་ང་ཚོ་ད་ལྟ་དེ་How to install ལབ་ཡ་ཞིག་དེ་ག་ལ་འགྲོ། དེ་ག་ལ་འགྲོ་ཁ་ཐུག་མེག་བྱེད་ཤི་ད་དེ་ལ་བོད་ཡིག་དེ་ཡོད་ཡོད་པ་ཡོད་དྲན། དེ་ག་ལ་འགྲོ་ར། དེ་ག་ལ་འགྲོ་འོང་དུས་དེ་ནས་དེ་For Mac OS ལབ་ཡ་དྲ་ཐག་ཅིག་སླེབས་འདུག་དྲ་ཐག་དེ་ག་ལ་འགྲོ། དྲ་ཐག་དེ་ག་ལ་འགྲོ་ན་GitHub ཁ་ཞིག་དེ་འདྲའི་མཉེན་ཆས་དྲ་ཚིགས་ཁ་ཕྱེ་གི་འདུག་དེ་ཁ་ཕྱེ་འོང་དུས་དེ་ག་ལ་འགྲོ་ནས་ད་ལྟ་དེ་ལ་སྨོན་ལམ་བོད་ཡིག་ཌའུན་ལོཌ་སྨོན་ལམ་བོད་ཡིག་ལབ་ཡ་ཞིག་འདུག་དེ་སྨོན་ལམ་བོད་ཡིག་ཡིན་ནི་version་4ལབ་ཡ་ཞིག་འདུག For Mac ལབ་ཡ་ཞིག་འདུག་འོ་དེ་ཌའུན་ལོཌ་བྱེད་དགོས་འདུག་ད་ག་ཟིག་སྐར་ཁུང་གི་ཡིན་ན་གང་དེ་འདུག་འོ་དེ་བྱས་ཝིན་ཌོ་ལ་ཁོ་ར་དང་སྐར་ཁུང་ལ་ན་འདྲ། ད་དུས་ཚོད་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན། ད་ལྟ་དེ་རེད་ད། ད་ལྟ་ངས་ཌའུན་ལོཌ་དེ་ནང་འགྲོ་བ་ཡིན་ན་དེ་ངའི་སྨོན་ལམ་བོད་ཡིག་རྙིང་པ་དེ་རེད། ད་ལྟ་ལས་ཀ་མ་ལས་རྒྱུ་དེ་རེད། ད་ལྟ་དེ་ལས་ན་སྨོན་ལམ་བོད་ཡིག་4.01ལབ་ཡ་ཞིག་འདུག་དེ་ལས་ཀ་ལས་རྒྱུ་ཞུ་ར་འོ་དེ་རེད། ད་དེ་འདྲ་བོ་ཞིག་ཁ་ཕྱེ་བ་ཡིན་ན་དང་པོ་དེ་ཡ་ཁ་ཕྱེ་ཐུག་ས་ཡ་འགྲོ་བ་ཡིན་ན་དེ། ཨ་ནི་དང་པོ་དེ་འོ་དེ་ལ་ད་ག་རང་ཁོ་ཚོ་ཚང་གི་ཡང་ང་ཚོ་ལ་ད་ལྟ་PDF རང་གི་ཡང་ག་འདྲ་བླུག་དགོས་ཡོད་མེད་ཅེས་ར་འོ་དེ་ཆ་ཚང་ཅིག་སྟོན་ཤག་ངས་དེ་མ་ལྟ་གི་ལྟ་གི་ར་བ་བྱས་ན་དེ་ཡང་འགྲིག་འགྲིག་ས་རོ། འོ་དེ་རྗེས། ད་དང་པོ་ང་ཚོ་ག་རེ་བླུག་དགོས་ཀྱི་རེད་ལབ་པ་ཡིན་དེ་ནང་ལ་གཙོ་བོ་འདྲ་དེ་ད་ལྟ་དེ་བླུག་དགོས་ཀྱི་ར། ག་རེ་ཟེར་ན་ང་ཚོ་ཀི་བོཌ་ད་ལྟ་ཊའི་པིང་བྱེད་ཡ་ཞོར་དེ་བླུག་དགོས་ཀྱི་ར། དེ་བླུག་དགོས་དུས་དེ་ལ་ཀི་བོཌ་ལེ་ཨའུཊ་ཟེར་མཁན་ཞིག་དེ་ག་འགྲོ་དགོས་ཀྱི་རེད། ནམ་རྒྱུན་ནས་ཀི་བོཌ་དམིགས་བསལ་བླུག་དགོས་མེད། ནམ་རྒྱུན་སྨོན་ལམ་བོད་ཡིག་གསུམ་པ་རང་ག་གནས་པ་ཡིན་ན་རང་བཞིན་ཁོ་རང་འཛུལ་འགྲོ་གི་ཡ། འོ་དེ་ནང་འཛུལ་གི་མི་འདུག་ད་དེ་མི་འཛུལ་དུས་དེ་ག་རེ་བྱེད་དགོས་འདུག་ན་ང་ཚོ་དེར་མཉེན་ཆས་ཤིག་འདུག་དེ་ནང་འཇུག་བྱེད་ཡ་མི་འདུག་ད་དེ་ག་རེ་བྱེད་ཡ་རེད་ཟེར་ཀོ་པི་བྱེད་དགོས་ཀྱི་འདུག་ར། འདུག་བྱེད་དགོངས་དག་འདུག་བྱེད་ར། ཀོ་པི་བྱེད། ད་ཀོ་པི་བྱས་ནས་ག་བ་བཞག་དགོས་མེད་ཞུ་ར། ག་བ་བཞག་དགོས་མེད་དེ་ང་ཚོ་ད་ལྟ་འདི་ན་དེ་ལ་ཁོ་ཚོ་PDF ཞིག་སྤྲད་ཤག་ད་དེ་ནང་འགྲོ་བ་ཡིན་ན་དེ། དེ་ནང་འགྲོ་བ་ཡིན་ན་དེ་ལྟ་བ་དེ། ཐད་ཀར་ལ་ཀི་བོཌ་ལ་དང་པོ་དེ་ནང་འགྲོ་ལ་དེ་ནང་འགྲོ་ཚར་སོང་ཀི་བོཌ་ལ་ཡང་འགྲོ་བྱེད་དེ་ནང་འགྲོ་བྱེད་དེ་ལས་གི་ད་དེ་བཞག་ས་དེ་ག་བ་བཞག་དགོས་འདུག་ལབ་པ་ཡིན་ན་དེ་ལྟ་བ་དེ། དང་པོ་ཀམ་པུ་ཊར་འགྲོ་ནི་མེག་ཊོཤ་ལབ་ཡ་དེ་ང་ཚོ་སྐར་ཁུང་རྟགས་ཅན་གྱི་གལ་སྲིད་དེ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དེ་ལབ་ཀྱི་ཡོད། ག་རེ་ཟ། སི་ཊེབ་ལབ་འོ་དེ་རེད། དེ་རྗེས་དེ་ནི་ལའི་བྷ་རི་འགྲོ། དེ་ནི་ཀི་བོཌ་ལ་འགྲོ་དགོས་ད། དེ་རྗེས་དེ་དང་པོ་དེ་ག་ལ་འགྲོ་ར། དེ་ནས་ང་ཚོ་དང་པོ་དེ་མེག་ཊོཤ་HD ནང་འགྲོ། དེ་ནས་དེ་ནི་ལའི་བྷ་རི་འགྲོ་ལབ་སོང་། ལའི་བྷ་རི་ག་འགྲོ། དེ་ནས་དེ་ལ་ཀི་བོཌ་ལེ་ཨའུཊ་ཟེར་མཁན་ཞིག་ཡོད་རེད་ལབ་སོང་། འོ་དེ་ག་ལ་འགྲོ་དགོས་ད་དེ། ཀི་བོཌ་ལེ་ཨའུཊ་ཟེར་མཁན་ཞིག་དེ་ག་ལ་འགྲོ། དེ་ག་ལ་འགྲོ་དེ་ག་ལ་འདུག་སེ་བྱས་ར། ཨ་ནི་པེ་སི་ཊི་བྱས་བཞག་རེད་འདུག་མ། དེ་ག་ལ་མ་བཞག་དེ་ནས་དེ་ལ་སོ་སོ་གསང་བ་འདྲ་དེ་བླུག་དགོས་རེད། འདུག་སེ་བྱས་འདུག་སེ་བྱས་པ་ཡིན་ན། ད་ང་ཚོ་གི་སྨོན་ལམ་བོད་ཡིག་གི་ད་ལྟ་ག་ལབ་དགོས་རེད་ཟེར་ན་ཀི་བོཌ་བྱོས་ར། འོ་དེ་དེ་ནང་ནང་འཇུག་བྱས་ཚར་བ་འདྲ་པོ་ཞིག་རེད། ད་དེ་ནང་འཇུག་བྱས་ཚར་བ་ཡིན་ན་ག་རེ་བྱེད་དགོས་མིན་དེ་ཁོ་ཚོ་འོག་ལ་མར་ད་ག་རང་སྟོན་དགོས། ད་དེ་གནས་སྐབས་ཤིག་དེ་རོ། དང་པོ་དེ་ན་ང་ཚོ་གི་སྨོན་ལམ་བོད་ཡིག་བྱོས་ར། བོད་ཡིག་ཡིག་གཟུགས་བྱོས་ར། ཡིག་གཟུགས་ག་འདྲས་བླུག་དགོས་མིན་བྱོས་ར། འོ་དེ་ཞིག་སྟོན་པ་ཡིན་ན། ད་དེ་བྱེད་སྟངས་གཅིག་པ་འདྲ་པོ་རེད་ཤག་རོ། ཨ་ནི་དེ་གནས་སྐབས་དེ་མོ་ག་བྱེད་རོ། ཨ་ནི་དེ་ནང་ལ་འགྲོ། དེ་ག་ལ་འགྲོ་རོ་དེ། འོ་ན་ང་ཚོ་དེ་ཌའུན་ལོཌ་ནང་ཡོད་རོ། དེ་ནང་ལ་འགྲོ། སྨོན་ལམ་བོད་ཡིག་དེ་ནང་ལ་འགྲོ། དེ་ནང་ལ་འགྲོ། དེ་ནང་ལ་ཕོན་ཊི་ལབ་ཡ་ཅིག་དང་དེ་ནང་ལ་འགྲོ། དེ་ནང་ལ་འགྲོ། དེ་བྱས་སེ་ལེག་ཨོལ་བྱས་ཡོད། ཀོ་མན་ཌི་ཨེ་རོ། སེ་ལེག་ཨོལ་ལ་ཀོ་མན་ཌི་ཨེ་ཨོལ་བྱས། ཨ་ནི་འདུག་སེ་བྱས་ཀོ་པི་བྱས་རོ། ཀོ་པི་བྱས། ད་གཅིག་པ་བཞིན་དེ་ལ་འགྲོ། ད་ག་ནང་བཞིན་ལའི་བྷ་རེ་རི་འགྲོ། ཨ་ནི་དེ་ལ་ཕོན་ཊི་ལབ་ཡ་ཡོད་རེད། དེ་ནང་འགྲོ་དགོས་རེད། དེ་ཕོན་ཊི་ལབ་ཡ་ཡོད་རེད། དེ་ག་ལ་འགྲོ། ཨ་འདི་ག་འདུག་སེ་བྱས་དེ་ལ་པེ་སི་བྱས། དེ་ག་ལ་པེ་སི་བྱས་ན་ད་སྨོན་ལམ་བོད་ཡིག་ཚང་མ་ཁོ་རང་ནང་འཛུལ་འགྲོ་གི་འདུག་འོ་དེ་བྱས། ད་ང་ཚོ་ད་ལྟ་ཡིག་གཟུགས་དེ་མར་བླུགས་ཚར་བ་ཡིན་ན། ད་དེ་ནས་ད་ཀི་བོཌ་ཐད་སྐྱོན་བྱོས་ར། དུས་ཚོད་ག་འདྲས་ལེན་དགོས་མེད་བྱོས་ར། ཞེ་ད་འདི་ནང་ལ་ཁོ་རང་ཚོ་གི་རོབ་ཙམ་ཅིག་སྟོན་བཞིན་འདུག་ད་ངས་འདི་འདྲ་བོ་བྱས་པ་ཡིན་ན། ཞེ་ད་ང་ཚོ་ད་ལྟ་ཐད་སྐྱོན་ཚུར་བླུགས་ཚར་བ་ཡིན་ན། ད་ལྟ་གོང་ལ་ང་དཀའ་ངལ་འདི་འཕྲད་སོང་། དེ་གང་ཟེར་ན། ཀམ་པུ་ཊར་མར་རི་སི་ཊར་བཏང་རོགས། མར་སེ་ཡན་ཆོད་ཁ་ཡ་བྱས་པ་ཡིན་ན། ཨ་ནི་བོད་ཀྱི་བོད་ཡིག་ཏག་ཏག་སླེབས་ཀྱི་འདུག་གཞན་བོད་ཡིག་སླེབས་མ་སླེབས་ཀྱང་དཀའ་ངལ་ཅིག་འདུག་དེ་བྱས་རོགས། ད་དེ་ག་ལ་འགྲོ། ད་ཡར་བླུགས་སྟངས་དེར་ད་ཡར་འགྲོ། དེ་ནང་འགྲོ། ཁ་ཐུག་ཀི་བོཌ་གང་འགྲོ་ལ་སོང་། སེ་ཊིང་ནང་འགྲོ་ར། སེ་ཊིང་ནང་འགྲོ། ཁ་ཐུག་ཀི་བོཌ་གང་འགྲོ། དེ་ནས་དེ་ལ་ཨེ་ཌིཊ་བྱོས། དེ་ག་ལ་ཅིག་ནས། ཨ་ནི་དེ་ནས་དེ་ལ་སྡོམ་རྟགས་ཤིག་འདུག་འོ་དེ་ག་ལ་ཅིག་ནས། དེ་ག་ཅིག་ནས་དེ་ནས་དང་པོ་དེ་ལ་གལ་སྲིད་ཊི་བེ་ཊན་དེ་གཅིག་དེ་ལ་ཤར། གལ་སྲིད་ཤར་མེད་ན་འོག་ལ་མར་འགྲོ་བས་ན་ཊི་ཁ་ཐུག་ལ་ཊི་བེ་ཊན་དེ་ག་ལ་འགྲོ། ཊི་བེ་ཊན་ག་ནས། ཨ་ནི་དེ་ནས་དེ་ག་ལ་དེ་སྨོན་ལམ་བོད་ཡིག་25ཟེར་སླེབས་དེ་འདུག་འོ་དེ་ནས་བཞག་རེད། དེ་འདུག་སེ་གནས་པ་ཡིན་ན་ཁོ་དེ་སླེབས་སོང་། དེ་སླེབས་ཚར་བ་ཡིན་ན་དེ་ནི་ཨོ་ཁེ་རེད། ཨ་ནི་སྨོན་ལམ་བོད་ཡིག་ད་ལྟ་འདི་མཐེབ་གཞོང་ནང་ང་ཚོའི་ནང་ད་ལྟ་རང་འཛུལ་ཚར་བ་འདྲ་བོ་ཅིག་རེད། ཨ་ནི་ཞེ་ད་དེ་རིང་གི་བརྙན་ཐུང་ནང་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་གལ་སྲིད་བརྙན་ཐུང་འདི་ཕན་ཐོགས་པོ་ར་བྱུང་བ་ཡིན་ན་ཨ་ནི་མགྱོགས་པོ་གང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།